ཚོ་གཟའ་མཇུག་སློབ་གྲྭ་ཟེར་ང་ཚོ་ནམ་རྒྱུན་གཟའ་མཇུག་སློབ་གྲྭ་རུ་བ་ཨ་ནི་མ་ཟུར་སྦྱོང་གི་སློབ་གྲྭ་དེ་ཡ་ངའི་སེམས་ལ་འགན་སྐྱེལ་སྒོ་ནས་དེ་ལ་ཞབས་ཞུ་མཁན་རྒན་ལགས་རྣམ་པ་ཚོ་གི་ཐུགས་རྗེ་ཆེ་ཟེར་ནས་དེ་རིང་ནས་ང་ལ་ཤེས་ཟིན་ང་གཟའ་ཉི་མ་ད་ལྟའི་ཤེས་རིག་ལས་ཁུངས་ཀྱི་ཕྲུ་གུ་བཟང་སྤྱོད་ཤེས་ཡོན་གཙང་མ་ཚད་དང་ལྡན་པ་ཕྲུ་གུ་ཅིག་ལ་བུ་མོ་ཅིག་ལ་ཕྱག་འཁྱེར་ཅིག་འབྱོར་གནང་ཡོད་རེད། འདི་མ་ཁྱོད་ལ་ཡ་ཨ་ནི་ཡིན་གཅིག་མིན་གཅིག་ཡོང་རོགས་བྱེད་གསུང་གི་འདུག་བ། དེ་ཡིན་ད་ཡིན་ང་དུས་ཚོད་རྩ་བའི་འདི་ངེད་ཀྱི་གཟའ་ཉི་མ་ཡོང་རོགས་བྱེད་གསུངས་ཟེར་འདི་སྐབས་སུ་ང་ཡང་ལས་ཀ་ཞེ་དྲག་ཅིག་ལ་ཁེལ་བསྡད་ཚར་ཡིན་བ། ཨ་ནི་ད་རིང་འདི་ཡོང་ཡས་བྱས་དེ་རིང་འདི་བཅར་ཐུབ་པ་དགའ་པོ་ཞེ་དྲག་བྱུང་། དེ་དང་མཉམ་དུ་དེ་ལ་ཡང་ང་རང་ཚོའི་གི་ཁེ་ཏི་ལགས་ཕེབས་ཤག་དེ་ནས་ས་གནས་ཀྱི་རྒན་ལགས་རྣམ་པ་ཚོ་རེད། ཁོང་ཚོའི་ཕ་མ་མང་པོ་ཞིག་དེ་ཕེབས་གནང་མཛད་པ། དེ་ཡིན་དུས་ད་དམིགས་བསལ་མང་པོ་ཞིག་ཁེལ་པོ་མེད། གཙོ་བོ་ང་རང་ཚོ་ད་ང་རང་ཚོའི་གནས་སྟངས་འདི་ང་ཚོ་གཉིས་ཀྱིས་ཤེས་ཀྱི་ཡོད་ད་ང་རང་ཚོའི་སྐྱབས་བཅོལ་ནས་སྐྱབས་བཅོལ་སྐྱབས་བཅོལ་ནས་སྐྱབས་བཅོལ་མང་པོ་ཞིག་དང་ཚང་མ་གཅིག་པ་ག་རེ་བྱེད་བོད་ནས་རྒྱ་གར་རྒྱ་གར་ནས་ཕྱིར་ཧྥ་རན་སི་ད་ལྟའི་རྣམ་པ་ཚོ་དེ་ནང་བཞིན་ད་ལྟའི་རྒྱ་གར་ཁོང་ཁྱོད་རྒྱ་གར་ནས་ཡང་ལས་ཀྱི་ཡ་སླེབས་ཡོད་པ། ད་དུང་ང་རང་ཚོ་གི་དམིགས་ཡུལ་དེ་ག་རེ་མ་འོངས་ཚོ་མ་འོངས་སོན་རྩ་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་ཐུགས་རེ་གནང་བ་ནང་བཞིན་ངེད་ཀྱི་མི་མང་དང་ངེད་ཀྱི་མི་སེར་ངེད་ཀྱི་ཚོ་ཕལ་ཆེར་མ་འོངས་པར་དེ་ཤིང་ནགས་ཀྱི་མེ་ཏོག་ནང་བཞིན་ག་བ་ལ་ཡིན་ནའི་མཉམ་མཉམ་ཞུགས་ཡོད་དེ་བྱེད་ཐུབ་ཀྱི་རེད། ཡ་རབས་བཟང་སྤྱོད་དེ་ང་ཚོ་གི་བུ་མ་འོངས་པ་དེ་ཚོ་དེ་ལ་ལྟ་ན་ང་ཚང་མ་ཚང་མ་ཚོ་ཡིད་སྐྱེ་བའི་ཐོག་ནས་གཟའ་ཉི་མ་ཤ་རེ་གོང་གསལ་རེད་དེ་སོ་སོ་ཕྲུ་གུ་གི་མ་འོངས་པའི་གི་རེ་བའི་སྐྱེ་ཡུལ་རིག་གཞུང་ཐོག་ནས་བཤད་དེ་ཡ་ཕ་མ་ཚོ་ངོས་ནས་དེ་ལ་གོ་སྒྲིག་གནང་གི་གོ་སྒྲིག་གནང་བ་ཞུ་སོང་གི་དེ་ཡ་རྒྱབ་སྐྱོར་གནང་བ་ཚོ་འདིར་བཏང་གནང་ཡོད་རེད། དེ་དང་མཉམ་དུ་དེ་ལ་རྒན་ལགས་རྣམ་པ་ཚོ་སོ་སོ་གི་གོང་གསལ་གལ་ཆེན་པོ་དེ་དེ་འདྲ་ཅིག་ལ་ཡ་གོང་གསལ་ཆེན་པོ་རེ་འདུག་མེད་ན་ཡང་དེ་མ་འོངས་བོད་ཀྱི་སོན་རྩ་ཆེད་དུ་ཡ་བློས་བཏང་ནས་དེ་ལ་ཡ་དགོངས་པ་བཞེས་ཏེ་དེ་གནང་དེ་ཡིན་དུས་ད་ལྟ་གནང་བསྡད་པ་ནང་བཞིན་མུ་མཐུད་ནས་ང་རང་ཆེན་པོ་ཡོད་ན་བསམ་འབོད་སྐུལ་ཞུ་བའི་གཅིག་ཡིན། གཉིས་པ་དེ་དེ་གཉིས་དེ་ངས་ཟང་ངེ་ལོ་ང་སྐད་ཆ་གོ་བྱུང་ཞིག་ཡིན་ན་གཉིས་སྐབས་སུ་ལ་ཞུ་རྒྱུ་བྱུང་། ཕ་མ་ཚོ་ངོས་ནས་ང་ཚོ་དུས་རྟག་ཏུ་དགོངས་པ་བཞེས་དགོས་ད་ལྟ་ན། མུ་མཐུད་ནས་ང་རང་ཚོ་གི་ད་རིན་མེད་ཐོག་ནས་དཔེ་ཆ་ཚང་དེ་རག་ཡ་ལ་ཡ་ཁག་པོ་དཔེ་ཡོད་རེད། ང་རང་ཚོ་ད་ཧ་གོ་བ་ར་ང་ཚང་མ་དེ་ཧྥ་རན་སི་ཡིན་ཡོད་དུས་ཧྥ་རན་སི་སྦྱང་ཡ་ལ་ཡ། གལ་སྲིད་ཧྥ་རན་སི་ང་ཚོ་ཨོན་ལན་སྦྱང་དགོས་ཡོད་དུས་ཆུ་ཚོད་གཅིག་ལ་སྒོར་མོ་ག་ཚོད་སྤྲོད་དགོས་རེད་འདི་ང་ཚོ་ཤེས་ཀྱི་ཡོད་ར། འདི་ང་ཚོ་ཁེ་པོ་ཡོད་མ་རེད། ཕ་མ་ཚོ་ངོས་ནས་ག་ལེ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 ་བྱས། མ་འོངས་པ་ག་རེ་བྱེད་དགོས་ཡ་ང་རང་ཚོ་ད་དེ་ལས་སྙིང་ནས་སྙིང་འགྲོ་གནས་སྟངས་ཡར་ཡར་འགྲོ་བ་གནས་སྟངས་ཡར་ཡར་འགྲོ་དུས་ཨེ་འདི་དགོངས་པ་བཞེས་པའི་ཐོག་ནས་ག་རེ་ག་རེ་བྱེད་དགོས་འདུག་སོ་སོ་གཟའ་མཇུག་སློབ་གྲྭ་དེ་ཡར་རྒྱས་ག་རེ་བཏང་ཡ་འདུག་ཕ་མ་ངོས་ནས་དེ་ལ་ཡ་གོ་སྒྲིག་བྱེད་མཁན་ལ་ཡ་མཐུན་རྐྱེན་ག་རེ་རྒྱག་དགོས་འདུག་འདི་དགོངས་པ་བཞེས་མཁན་བཞེས་མཁན་བྱས་ནས་དེ་ཡར་རྒྱས་བཏང་ཐུབ་པའི་ཚང་མས་དགོངས་པ་བཞེས་དགོས་འདུག་ཞུ་ཡ་ཡིན། ནི་ས་གནས་ཀྱི་གཙོ་བོ་བོད་རིགས་ཚོགས་པ་རེད། དང་ཅིག་གི་དོན་གཅོད་ལས་ཁུངས་ངོས་ནས་ད་ཤུགས་ག་རེ་རྒྱག་ཐུབ་ཐུབ་ག་རེ་རྒྱག་བྱེད་ཀྱི་ཡོད། ད་ང་ཚོ་གནས་ཚང་གི་གཞུང་ལ་ཡ་བོད་ནང་ག་ས་དེ་ཧྥ་རན་སི་ནང་ལ་བོད་པ་མི་འབོར་ཁྲི་ལྷག་བརྒལ་འགྲོ་གི་ཡོད་པ་དང་མ་འོངས་བོད་ཀྱི་སོན་རྩ་གཞོན་སྐྱེས་ཕྲུ་གུ་500 600ག་ལ་སླེབས་ཀྱི་ཡོད་པ་དེ་ཚོ་མ་འོངས་པ་སྐད་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་ལ་ཡ་མཐུན་རྐྱེན་མེད་ན་མ་འོངས་པ་ང་ཚོ་གི་བོད་ཀྱི་ཆེད་དུ་རིག་གཞུང་ག་འདི་ཐད་དཀའ་ངལ་འཕྲད་ཀྱི་འདུག་དེ་དེ་ཟུར་དུ་ཡང་སློབ་གྲྭ་དང་དེ་འདྲའི་དགོས་འདུག་ཟེར་ནས་ཞུ་དུས་རབ་ཏུ་རིམ་པ་ཞུས་དང་ཞུ་བཞིན་པ་ཡིན་ཞུ་ཡ་ཡིན། དེ་བྱས་ན་མ་འོངས་ལོ་3 4 5ནང་ལ་ཡང་སློབ་གྲྭ་དང་འཛིན་ཁང་དུ་ཚད་དང་ལྡན་པ་དེ་འདྲ་དང་དེ་འདྲ་ཞིག་ཐོན་གོ་སྐབས་དེ་འདྲ་རག་མ་སྲིད་ཡ་མཁན་མ་རེད། ཤུགས་རྒྱག་གི་ཡིན་འདུག་ཤུགས་རྒྱག་གི་ཡོད་རེད། ཧོབ་ཀ་དང་ལམ་སང་ཡོང་གི་རེད་ལབ་ཐུབ་ད་ལྟ་ཁྱེད་མི་འདུག་བ། འོ་དེ་ཅིག་ཞུ་ན་བསམ་སོང་། དེ་ནི་ད་ལྟ་རྣམ་པ་ཚོ་གིས་འགན་འཁྱེར་བ་ནི་དམིགས་བསལ་གྱི་འགྲོ་བ་རྒན་ལགས་ཀྱིས་འགན་འཁྱེར་བའི་ཐོག་ནས་ད་ང་ཚོ་དམངས་གཙོ་ས་གནས་མངའ་རིས་ཀྱི་བྱམས་བརྩེ་ནུས་སྟོབས་ཚན་པའི་སློབ་གྲྭ་འདི་ད་ང་ཚོ་ག་པར་ཡིན་ནའི་དེ་ད་ཡོད་ཀྱི་དགེ་རྒན་ཡག་པོ་འདུག་གཞས་འདི་དཔེ་ཡག་པོ་འདུག་ཟེར་ནས་ཚང་མས་བསྔགས་བརྗོད་ཞུ་བསྡད་ཡོད་རེད། དེ་ལ་དེ་ལ་གྲ་སྒྲིག་གནང་བྱས་ཧ་ཅང་གི་དཔེ་ཡག་པོ་འདུག་དེ་ཡིན་དུས་ཚང་མས་གཞུང་ཁག་རེད། ད་ནང་བཞིན་གྱི་བོད་ཀྱི་དུས་སྟོན་དང་ཧི་མ་ལ་ཡའི་རིག་གཞུང་དེ་འདི་སླེབས་ཡོད་པ་ཕྱི་ཟླ་དྲུག་པ་ནང་དུ་དེ་རེད། དེ་ཡིན་དུས་གོ་སྐབས་མང་པོ་ཡོད་དུས་ཚང་མས་ཡོད་དུས་ན་ཡིན་ཕྱག་གི་མཉམ་ཞུགས་ཀྱི་མཐུན་རྐྱེན་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ལ་ཡ་བསྐྱར་དུ་ཞུ་ཡ་ལ་ཡ་ཨ་ནི་ཕྲུ་གུ་ཚོ་ཡིན་ནའི་རེད། ཕ་མ་གི་ཁ་ལ་ཡིན་པོ་བྱེད་དགོས། ཁ་ལ་ཡ་གལ་ཆེན་པོ་རེད། རྩ་བའི་ཧྥ་རན་སི་ལ་ཡ་རང་དབང་དང་མང་པོ་དཔེ་ཡོད་རེད་བ། ཡིན་ན་སོ་སོ་ཕ་མ་ཕ་མ་རང་རེད། དེ་ཡིན་དུས་མགོ་སེར་གྱི་ང་ཚོས་རྒྱ་གོ་ར་མགོ་སེར་གྱི་ལྟ་བ་འགྲོ་དགོས་ཞེས་ཞུ་གི་ཡོད་མ་རེད་བ། རང་ཚོ་བོད་ཀྱི་རིག་གཞུང་ཞིག་ཡོད་འདི་གཞི་བཟུང་གི་ཕ་མ་ལ་ཆེ་མཐོང་དང་ཕ་མ་ལ་བརྩི་བཀུར། ཕ་མ་ལ་གུས་ཞབས་བྱེད་དགོས་ཡ་ག་རེ་འདི་ཚོ་ཡི་ཤེས་གལ་ཆེན་པོ་རེད། ཕྲུ་གུ་ཚོ་ད་དེ་གའི་ཞིག་མང་ཆེན་པོ་དེ་གའི་ཤེས་ཀྱི་རེད་བ། ཚང་མས་འདི་ཚོ་སེམས་ཉར་ནས་ཕྲུ་གུ་བོད་པའི་ཕྲུ་གུ་ཆགས་པ་ལ་མགོ་སེར་ཕྲུ་གུ་ཆགས་ཡིན་ན་ད་ཡ་མགོ་སེར་ལྟ་བ་ལ་སྡུག་པ་ལྟ་ཡིན་ན། ཡག་ང་ཁོང་ཚོ་ག་བ་སྨྱོ་རེད། འདི་ལ་ང་ཚོ་སྨྱོ་ཆེ་བ་རེད། སྡུག་པ་རེད། འདི་ཁོང་ཚོའི་ཁོ་ཚོ་ཁོ་ར་ལོགས་ཀ་རེད། འདི་གསུང་གི་རོ་རྫོགས་པའི་གི་རེད་མ་གཏོགས་འོ་འདི་ཐུགས་ལ་བཅངས་རོགས་གནང་ཞུ་ཡ་ཡིན། བསྐྱར་དུ་ཡ་ཕ་མ་ཚོ་ཚང་མ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ཚང་མ་ད་ལྟ་ཟེར་ན་ཡིན་ན་ད་ལྟའི་གི་དེ་ལ་ཅིག་ད་ཡང་སྐྱོ་ཁ་ཡ་ལ་ཡ་ད་ནི་སློབ་གྲྭ་ཅིག་ད་ལྟ་དགེ་བཤེས་འགོ་བཙུགས་གནང་ཤག་དེ་ཚོ་ཧ་ལས་གལ་ཆེ་དཔེ་ཡག་པོ་རེད་བསམ་གྱི་འདུག་ལ། འདི་ཅིག་འདི་སྐྱེ་བའི་ཐོག་ནས་འདི་གོ་བསྡུར་ཞིག་ཐུབ་པ་དཔེ་རེད་བ། ང་རང་ཚོ་སོ་སོ་ནང་མི་གཅིག་རུག་རུག་བཟོས་ནས་ཕྱོགས་ཚང་མ་ལ་ཁྲིད་དགོས་ན་ཁག་པོ་འདུག་ཡ། ནང་མི་ད་རེས་ང་ཚོ་དེ་རུག་རུག་བཟོས་དུས་ས་ཆ་གཞན་དག་ཅིག་འགྲོ་གི་ད་ར་ནས་དེ་ལ་ཡ་ག་ཚོད་དཀའ་ལས་རྒྱག་དགོས། ཁ་ཕྱོགས་དེ་གུང་སེང་མ་རག་ཚུར་ཕྱོགས་དེ་གུང་སེང་མ་རག་ཅིག་མང་པོ་ཞིག་བཀག་ཐུབ་དགོས་འདུག་ཡིན་ནའི་ཁོ་རང་གིས་ཡིད་སྐྱོ་བའི་ཐོག་ནས་དེ་རེད་ད། ཁོ་ལ་ཁ་ཡ་ཁ་ས་ས་ཆ་དེ་མིང་ཡག་པོ་ཧ་གོ་གི་འདུག་བ། འདི་ལས་མི་རིགས་ག་དུས་གནང་སོང་དཔེ་ཡག་པོ་རེད་བསམ་གི་འདུག་སོ་སོའི་ངོས་ནས་ད་ང་རང་ཚོ་གི་མ་འོངས་པའི་གི་ལུས་ཤུགས་སྲུང་སྐྱོབ་ཟེར་ནས་འདི་ཚང་མ་ང་ཚོ་གི་ལ་དེ་བཞིན་འདི་ཚོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཨོ་ད་དེ་རིང་གི་ རྣམ་རྒྱལ་ཚེ་རིང་ངའི་མིང་ལ། རྣམ་རྒྱལ་ཚེ་རིང་ལགས་ཀྱིས་ཆོས་ཞུ་བ་ཁ་སང་གོང་དུ་ང་ཚོ་ཅིག་ཡུ་ནན་དགོན་པ་ལ་བཏང་བྱས་ནས་འདི་ཚོ་ཡག་པོ་ཅིག་འདི་གསུངས་སོང་། འདི་ད་དེ་རིང་ཁོ་མི་མང་གི་ཚབ་རིན་པོ་ཆེ་གི་ཨ་ནི་དགེ་བཤེས་ལགས། འགན་འཛིན་རྣམ་པ་དང་རྒན་རྣམ་པ། ཕ་མ་ཚོ་ཚང་མ་མཇལ་བ་དེ་དཔེ་དགའ་པོ་བྱུང་། ངས་སྤྱིར་བཏང་ནས་ང་ཡར་མར་དེ་འདྲ་ཁྲིད་དགོས་ནས་ཚང་མ་མཁྱེན་གསལ་རེད། ང་ད་ནི་དེ་འདྲའི་ལོ་20་པ་ང་ཁ་ཁུ་སིམ་པོ་ཅིག་ནས་ད་ལྟ་ཚོགས་གཙོ་ལགས་ད་ནི་ཁོ་རང་གི་ལ་དུ་ཞུ་ལ་བཀའ་འདི་ནི་ཆོལ་ཁ་དང་ཆོས་ལུགས་ཀྱི་ཞེན་ཁོག་མེད་པ། ཆབ་སྲིད་དང་འབྲེལ་བ་མེད་པ། དངོས་གནས་དྲང་གནས་མ་འོངས་པ་བོད་ཀྱི་སོན་རྩ་ལ་འབྲེལ་བ་ཆེན་པོ་ཡིན་ཟེར་ནས་དེ་ཞུ་བྱ་རྒྱུ་ཡིན་ཟེར་བ་ཡིན་ཙང་། ང་རང་གི་དེ་ནས་ཁྱེད་རྣམ་པ་ལ་ཞུ་བ་གི་ཡིན་མཁན་མཁན་པོ་ཡོད་མ་རེད་དེ། ང་རང་གི་ད་ལྟ་ངོ་སྤྲོད་བྱེད་སོང་ཞུ་གི་ཡིན། གཙོ་བོ་དེ་ཕ་མ་ལས་ཨ་ཡིན་ཟེར་ན་གཙོ་བོ་ཚོ་ལོ་ཆུང་ཆུང་ཁོ་མང་པོ་ཞིག་གོ་ཤེས་མ། ཁོ་ཚོ་ཡང་དཔེ་དེ་ནས་ཡང་ན་ཡང་ཐོག་དེ་ནས་ད་ང་རང་ཡིན་ན་དེ་ལ་ལུང་པ་དེ་ལ་དེ་ནས་བོད་དུ་ཡིན་གྱི་ལུང་པ་དེ་སྐད་རིགས་དང་ཁྲིམས་དང་དེ་ཚོ་ལ་ང་ལ་སྦྱངས་ཏེ་ཚང་མ་ལ་འགོ་ཚུགས་ཀྱི། དེ་ལྟར་ངས་ཕྲུ་གུ་ཆུང་ཆུང་དེ་ཚོ་ལ་ངས་ཁྱེད་རང་ཚོ་ལ་དྲི་བ་བཏང་ནས་ཁྱེད་རང་ཚོ་ག་རེ་བྱས་ནས་བོད་སྐད་སྦྱང་དགོས་ཡོད་རེད། བོད་སྐད་ག་རེ་བྱས་ནས་སྦྱང་དགོས་ཡོད་རེད། བོད་སྐད་ཟེར་མཁན་དེ་ག་འདྲ་ཞིག་ད་འཛམ་བུ་གླིང་ནང་ལོགས་ལ་སྐད་རིགས་75་ཙམ་ཡོད། ཨོ་ཕི་ཤལ་ད་འདིའི་ནང་ལོགས་ལ་ཨ་ནི་སྐད་ཆ་བཤད་བཞིན་པ། སྐད་ཆ་བཤད་པ་དང་ལག་པ་ལ་བྲིས་ཐུབ་མཁན། འདི་སྒང་ལ་ལོ་སྟོང་ཕྲག་ལྷག་ཙམ་ཕྱིན་མཁན་གྱི་སྐད་རིགས་དེ་ལ་མིང་200་ལྷག་ཙམ་ཡོད། 215། དེ་ལྟར་ང་ཚོ་བོད་མི་རིགས་སྐད་རིགས་ཟེར་ཡ་དེ་བོད་མི་རིགས་ཀྱི་ངོ་བོ་མཚོན་བྱེད་རེད། བོད་མི་རིགས་ཀྱི་ལ་རྒྱ་ཟེར་ན་དེ་རེད། ང་ཚོ་ནོར་བུ་ཡོད་པ་དེ་དེ་རེད། ང་ཚོ་བོད་པ་ཡིན་ཟེར་ཡ་དེ་ཆ་བཞག་ས་དེ་རེད། དེ་ལྟར་དེ་སྐད་རིགས་དེ་ག་རེ་ཟེར་ན་ང་ཚོ་འཛམ་བུ་གླིང་ནང་ལོགས་ལ་སྐད་རིགས་7000་ནང་ལོགས་ལ་ནི་ག་རེ་ཟེར་དགོས། སྐད་རིགས་དེ་ཡོད་པ་བྱས་དེ་མ་བྱ་སྤྱོད་ཀྱི་ཐོག་ལ་མ་བྱེད་ཡ་ཡོད་པ་བྱས་འདས་མ་འོངས། ལོ་སྟོང་ཕྲག་ལྷག་ཕྱིན་ཚར་བའི་ནང་ལ་སྐད་རིགས་20་མ་གཏོགས་ཡོད་མ་རེད། སྐད་རིགས་20་ནང་ལ་ཚུད་དགོས། བོད་སྐད་དེ་བོད་ཡིག་དེ་ད་བོད་སྐད་ལ་ཡོད་མ་རེད། བོད་སྐད་དེ་སྔོན་མ་ནས་ཡོད་ཡོད་པ་རེད། ད་བོད་ཡིག་དེ་ནི་དུས་སུ་ད་འཛམ་བུ་གླིང་ནང་ལོགས་ལ་སྐད་ཆེན་པོ་ད་ཅིག་བརྡ་སྤྲོད་ཀྱི་ལུང་རེད། ད་ལྟ་གྲུབ་རེད། ག་རེའི་ཐོག་ལ་ཚང་མ་ངོ་སྤྲོད་བྱས་ནས་སྐད་ཆ་བཤད་ཡ་ཡོད་པ་བྲིས་ཡ་ཡོད་པ་ཆ་ཚང་འགྲོ་ཐུབ་ནས་འཛམ་བུ་གླིང་ནང་ལ་སྐད་རིགས་7000་ནས་20་ནང་ལ་ཚུད་ཡོད། དེ་ལྟར་སྐད་གལ་ཆེན་པོ་རེད་འདུག་བ། བོད་སྐད་སྦྱངས་པའི་རྒྱུ་མཚན་གཅིག་དེ། རྒྱུ་མཚན་གཉིས་པ་དེ་ག་རེ་ཟེར་ན། ད་ང་ཚོ་མི་རབས་འདི། ད་ང་ཡིན་ན་ད་ལོ་50་ལ་ཕྱིན་རེད། ཁྱེད་རང་ཚོ་ཕ་མ་དེ་ཚོ་ད་ལོ་20་དང་50་གི་ནང་ལོགས་ལ་ཧྥ་རན་སི་ལ་བོད་རིགས་སྐུ་ཚབ། ད་བོད་མི་རིགས་ཀྱི་ད་ཅིག་རིག་གཞུང་ཡིན་ན་རེད། ཆོས་ལུགས་ཡིན་ན་རེད། བརྡ་སྤྲོད་ཀྱི་གཞུང་དེ་ཚོ་སུས་འཛིན་དགོས་རེད། སུའི་ལག་པ་རེད། ཁྱེད་རང་ཚོ་ལེན་གྱི་རེད། དེ་ལྟར་ད་གནས་ཚུལ་དེ་བོད་མི་རིགས་ཀྱི་ད་སྐད་རིགས་ཟེར་ཡ་དེ་ཉེན་ཁ་ཚ་རུ་གང་རེད། གང་ཡིན་ཟེར་ན་ང་རང་ཚོ་དངོས་ཡོད་གནས་ཚུལ་རེད། རྒྱ་ནག་ལ་སློབ་གྲྭ་ལ་བོད་ཡིག་མ་བསླབ་པ་བྱས། སློབ་གྲྭ་ལོ་ཆུང་ཚང་མ་ད་ལྟ་ཁྱེད་རང་ཚོ་ལྟ་དང་ང་ཚོ་ཕ་ཡུལ་ནང་ལོགས་ལ་གཞོན་སྐྱེས་དེ་ཚོ་དགུང་ལ་བྱུང་བའི་རྒྱ་མི་ནང་བཞིན་བྱས། སྐྲ་བཞར་སྟངས་གོས་ལོག་གོན་སྟངས་གཅིག་པ་གཅིག་རྐྱང་བྱས། ཁ་ནས་རྒྱ་སྐད་བྱས་ནས་ཁོ་ག་འདྲ་བོད་པ་ཡིན་པ་ག་འདྲ་ཡིན། ཁ་ཤས་རྒྱ་སྐད་མ་གཏོགས་ཤེས་ཀྱི་མ་རེད། དེ་ལྟར་ཁོང་ཚོ་གི་སྦྱང་ཟེར་ན་སྦྱང་ཡ་ལ་རང་དབང་དེ་ཡོད་མ་རེད། ཁོ་ཚོ་ལ་རང་དབང་ཡོད་རེད། སློབ་གྲྭ་མི་ནས་ག་རེ་ལབ་ལབ་རེད། ད་རྒྱ་གར་ལ་ཆ་བཞག་པ་ཡིན་ན་ད་ས་ཆ་གཞིས་ཆགས་ག་ས་ག་ལ་ ཉུང་རུ་ཉུང་རུ་བ་ད་ཚོད་ཉུང་རུ་ཉུང་རུ་བ་ད་ས་ལ་ཡིན་ན་སྐུ་ཞབས་ཉུང་མང་ཆེ་ཡིན་མ་ལས་ད་རང་ཤི་ར་མི་འདུག་བྱས་ཙང་ད་ཁྱེད་རང་ཚོ་མ་སྦྱངས་ན་སུས་སྦྱང་དགོས་རེད། རྒྱ་གར་ལ་སློབ་གྲྭ་ཉུང་རུ་ཉུང་རུ་བྱས་རྒྱ་ནག་ལ་སྦྱང་མ་བཅུག་ཅིག་ད་བོད་པ་ཡོད་ས་དེ་ཡུ་རོབ་དང་ཨ་རི་དང་ཨོ་སི་ཀྲི་ཡ་འདི་ནང་རེད། ད་ཁྱེད་རང་ཚོ་ལ་ལས་འགན་དུ་མ་སོང་ན་ད་ང་ཚོ་མི་རབས་ཀྱི་བར་དུ་ཐོས་བསམ་མ་འོངས་པའི་མི་རབས་ཀྱི་རེ་བ་བོད་མི་རིགས་ཀྱི་རེ་བ་ཁྱོད་ལ་ལ་རྒྱ་མ་སོང་ན་དོ་རང་བྱུང་ཁྱེད་རང་ཚོ་ལ་ག་ནས་ཁྱེད་ད་ཁྱེད་རང་ཚོ་མ་སྦྱང་རང་སྦྱང་བྱས། གཉིས་ནས་བོད་ཡིག་ཟེར་ཡ་དེ་ཨ་ནི་ད་ག་གི་སྐད་རིགས་གཞན་པ་མེད་ལ་སྐད་རིགས་གཞན་པ་དབྱིན་ཇི་སྐད་བཤད་ན་དབྱིན་ཇི་སྐད་ཅིག་བཤད་ག་རེ་ཕན་ཐོགས་རེད། ཁྱེད་ཚོང་རྒྱག་ཡ་ལས་ཀ་བྱེད་ཡ་དེ་མ་གཏོགས་ཕན་ཐོགས་མེད་པ། ཕ་རན་སི་སྐད་ཡིན་ན་ད་ག་རང་རེད་པ། ད་ང་རང་ཚོ་བོད་མི་རིགས་ལ་ཡོད་པའི་ནོར་བུ་དེ་ག་རེ་རེད། དེ་ཚང་བོད་ཀྱི་རིག་གཞུང་ཟེར་ཡ་དེ་ཚང་སྐད་ཡིག་ག་རེ་ཡིན་ན་ང་ཚོ་གི་ནོར་བུ་དེ་ནང་དོན་རིག་པ་ཚད་མ་རིག་པ་ཅིག་རེད། རིག་གནས་ཆེ་ལྔ་ནང་དུ་རེད་པ། ད་དེ་འཛམ་བུ་གླིང་གི་ནང་ལོགས་ལ་དེང་སང་ང་རང་ཁྱེད་རང་ཚོ་ཧྥ་རན་སི་གི་མི་ཅིག་ཡོད་རེད། ནི་ཀོ་ལ་ཀོ་ན་ཧ་གོ་གི་ཡོད་རེད། སྐད་རིགས་ཡ་ཡིག་མཁས་པ་ཧང་སང་ཡ། བོད་སྐད་ཨ་མདོ་སྐད་ཁམས་སྐད་ཚང་མ་རྒྱལ་ཞིང་འབྲུག་སྐད་ལྷ་ས་སྐད་དེ་མ་ཚད་འཛམ་བུ་གླིང་ཧྥ་རན་སི་སྐད་དབྱིན་ཇི་སྐད་ར་ཤི་ཡ་སྐད་རྒྱ་སྐད་ཚང་མ་ཤེས་ཀྱི་རེད། འཛམ་བུ་གླིང་ལ་སྐད་གྲགས་ཡོད་པ་དེ་འདྲས་ཤེས་ཀྱི་རེད། དེ་ནི་ཁོ་ལབ་ཀྱི་འདུག་བ། བོད་མི་རིགས་ལ་ཡོད་པའི་དེ་གི་སྐད་དང་ཆོས་ལུགས་ནང་དོན་རིག་པ་ཚད་མ་རིག་པའི་ནང་ལ་སྦྱངས་ཚར་མཁན་མི་གཅིག་ཡིན་ན་ཁོ་ལ་ཁ་སང་སྐད་རིགས་གཞན་པ་དང་མ་འདྲ་བ་ག་རེ་འདུག་ལབ་ན་ཁོ་རང་ལ་བདེ་སྐྱིད་འདུག་ཁོ་རང་ཙམ་ནི་ནང་པ་རེད། ཁོ་རང་ནང་པ་ནང་ཆོས་སྦྱང་དགོས་རེད། ནང་ཆོས་ནང་པ་སྦྱང་ཤེས་ན། སྐད་རིགས་20་རྩ་ཐམ་ཤེས་དགོས་རེད་དེ། ཁོ་རང་གི་གཙོ་བོ་དེ་བོད་སྐད། ག་རེ་ཟེར་ན་དེ་ནི་བོད་སྐད་དེ་སྦྱངས་པ་ཡིན་ན་སྐད་ཆ་བཤད་ཡ་གཅིག་པུ་མེད་པ་རེད། དེ་ད་ནི་ཁྱོད་རང་ཚོ་གཞོན་སྐྱེས་ཆུང་ཆུང་དེ་ཚོ་གི་དང་པོ་སྐད་སྦྱངས་ནས་བསམ་པ་ཚིག་བྱས། ཚིག་མང་པོ་མང་པོ་ཐ་སྙད་མང་པོ་སྦྱངས། དེ་ག་ལ་ནི་བྱ་ཚིག་བྱས། ནི་བྱ་ཚིག་གི་མཇུག་སྡུད་དེ་ཡག་པོ་རྒྱག་ཤེས་པ་དེ་གང་ལ་དང་པོ་ཡིན་པ། དེ་བྱས་ཚར་སོང་ན་ལོ་12་13་བར་དུ་ལ་བོད་སྐད་སྦྱང་བོད་སྐད་བྲིས་ཤེས་ཀྱི་ཡོད་སྦྱང་ཤེས་ཀྱི་སྐད་ཆ་བཤད་ཤེས་ཀྱི་ཡོད་ཟེར་བྱ་ཡ་ཆུད་ཡོད་མ། གལ་ཆེ་ཤོས་དེ་ལོ་18་20་ཙམ་ནས་ཆུ་གལ་ཆེ་ཤོས། དེ་ནས་སྐབས་སུ་ཁོ་ལ་སྐད་ཆ་བཤད་ན་ར་འཕྲོད་ཡ་ཡོད་གོ་ཡ་ཡོད་ཁོ་དེ་ནས་སྐབས་སུ་ཁྱེད་རང་ཚོ་ལ་ཁོ་རང་ཚོ་ལ་དངོས་གནས་དྲང་གནས་བོད་ཀྱི་དེ་རྒྱ་ཆེ་ཡོད་རྒྱ་ཆེ་བའི་གཞུང་སུམ་རྟགས་སྙན་ངག་འོ་ད་དེ་ནས་ནང་དོན་རིག་པའི་ལ་རྒྱ་ཆེ་ཡོད་ནང་ཆོས་ཁོ་ལ་ག་རེ་སྦྱངས་པ་ཡིན་ན་ཁོ་སེམས་ལ་བསམ་བློ་བཏང་ཤེས་ཀྱི་རེད། ཕར་ལབ་ན་གོ་བརྡ་འཕྲོད་ཀྱི་རེད། དེ་ནས་སྐོར་གལ་ཆེ་ཤོས་དེ་དང་མ་འོངས་པ་ངའི་རེ་བ་ལ་ཕྲུ་གུ་ཆུང་ཆུང་ཁྱེད་རང་ཚོ་མུ་མཐུད་ནས་ལོ་25་30་རེ་ནས་མུ་མཐུད་ནས་སྦྱངས་དང་། བོད་རིགས་ཟེར་མཁན་དེ་བོད་སྐད་དེ་སྦྱངས་སོང་ན་རང་གི་ནང་ཆོས་ཀྱི་ནང་ལ་མང་པོ་སྒྲུང་ཀློག་ཡ་ཡོད་རེད། རྩ་བའི་དཔེ་ཆ་ཚང་མ་ཧང་སང་བཀའ་འགྱུར་བསྟན་འགྱུར་པོ་ཏི་མང་པོ་ཡོད་རེད་བ། དེ་ནང་ལོགས་ལ་རང་ལ་ཉིན་གཅིག་གི་ཉིན་ཞག་11་གི་ནང་ལོགས་ལ་སོ་སོ་གི་སེམས་ལ་ཞི་བདེ་འབྲི་ཡ། བོད་མི་རིགས་ཟེར་ཡ་དེ་དཀའ་ངལ་གང་འདྲའི་ཞིག་འཕྲད་ན་སེམས་པ་ལྷོད་ལྷོད། དཀའ་ངལ་དེ་འཕྲད་པའི་སྒང་ལ་སོ་སོ་ལ་ལས་རྒྱུ་འབྲས་ལ་ཡིད་ཆེས་དང་ཆོས་ནང་ལོགས་ལ་ཉམས་སུ་དེ་ལེན་ཐུབ་ན་སོ་སོ་ལ་དེ་ཙམ་གྱི་དཀའ་ངལ་ཡོང་མ་རེད། དེ་མེད་ན་ཧྥ་རན་སི་གི་ད་ལྟ་ང་ཚོ་ཁོ་རང་འདྲ་ནས་ཧྥ་རན་སི་མི་གི་མི་ཐམས་ཅད་རང་སྲོག་བཅད་ཀྱི་ཡིན། ཕྲུ་གུ་ཆུང་ཆུང་ལ་རང་སྲོག་བཅད་ཀྱི་ཡིན་ལབ་མཁན་མང་པོ་འདུག་དེ་ག་རེ་ཟེར་ན་ཁོང་ཚོ་གི་སྐད་རིགས་དེ་ཚོ་ནང་ལ་དེ་གི་ཡོན་ཏན་ནི་ཡོད་མ་རེད། དེ་ལྟར་ཕ་མ་ཚོ་ངོས་ནས་ཡང་མ་འོངས་པར་བོད་སྐད་ཡག་པོ་ཀློག་ཤེས་དུས་ཙམ་པ་ནང་ཆོས་དང་འབྲེལ་བ་ཡོད་པའི་དེབ་དེ་ནས་ཉོས་ནང་ལ་བཞག་ཨ་ནི་ཁོང་ཚོ་བརྒྱ་ཆ་100་ཧྥ་རན་སི་སྐད་ཡག་པོ་ཆགས་རེད། ཆགས་ཆགས་ཀློག་ཤེས་ཀྱི་རེད། དོ་སྣང་བྱས་ནས་ཕེབས་པ་དེར་དགའ་བསུ་དང་ལྡན་ཡོད་དེ། ད་ང་རང་ཚོ་ལྟོ་ཕོག་གི་མི་འདི་ལོ། དེ་ང་རང་ཚོ་ཤེས་རིག་ལས་ཁུངས་ཀྱི་ཆུས་ཀྱི་སྟེང་བྱས་ནས་ཞབས་ཞུ་བྱས། མི་གཉིས་སྟེང་བྱས་ནས་ང་རང་ཚོ་གདམ་གསོ་བྱས་སྟེང་བྱས་རེད། དེ་ཚོ་ད་ནང་བཞིན་ཚང་ལ་ད་ངས་དེ་འགྲེལ་བཤད་བྱས་པ་ནང་བཞིན་བྱས་ནས་དེ། ཁོ་རང་ཁྱད་ཆོས་གསུམ་ལྡན་སྟེང་བྱས་རེད། དེ་དང་ཀུན་སྤྱོད། རང་སྦྱོང་། ཨ་ནི་ང་རང་ཚོ་རོལ་དབྱངས་ལ་སོགས་པ་འོ་དེ་ཚོ་ཐོག་རེད། ཨ་ནི་དེ་སྔ་ནང་བཞིན་ད་ལྟ་ནང་བཞིན་ང་ཚོ་གི་སློབ་གྲྭ་མང་པོ་ཡོད་མ་རེད། འོ་དེ་རེད། ནི་མ་འོངས་པ་ནང་བཞིན་ད་ག་རང་སྟེང་བྱས་ནས་དེ་ང་རང་ཚོ་མིག་དཔེ་ལྟ་ས་མིག་དཔེ་ལྟ་ས་དེ་ནང་བཞིན་བྱས་ནས་ནི་གཙོ་བོ་བྱས་ནས་ཕ་མ་ཚོ་གི་སོ་སོའི་ཕྲུ་གུ་རུ་ཀུན་སྤྱོད་རེད། སློབ་སྦྱོང་ཟེར་ནས་ཁྱེད་མ་ཁྱེད་ཟེར་ཡ་དེ་སོ་སོའི་རིག་པ་དང་རྒྱ་ཆེ་ཆུང་གནས་ཚུལ་ཁ་ཁ་ཅིག་རེད། གཙོ་བོ་ཀུན་སྤྱོད་རེད། ཀུན་སྤྱོད་དེ་ཡིན་པ་ང་རང་ཚོ་གི་རིག་གཞུང་དེ་ལ་དོ་སྣང་སྤྲད་ཡ་དེ་ཅིག་རིག་གཞུང་དེ་ལ་ཅིག་ལ་རྒྱ་འཇོག་ཐུབ་ཡ་དེ་ཡིན་ཙང་དེ་ཕ་མ་ཚོ་གི་ད་ག་རང་དེ་ལ་དེ་ནས་མིག་དཔེ་དེ་བཟོ་ཡི་ཐོག་དེ་ལ་སློབ་གསོ་ཡག་པོ་རྒྱག་དགོས་ཀྱི། དེ་ནས་ད་ལྟ་བར་དུ་ང་རང་ཚོ་ངོས་ནས་དྲན་ནས་སློབ་གྲྭ་དེ་ཚགས་ཚུད་ཡག་པོ་འགྲོ་ནས་དེ་གཙོ་བོ་ག་རེ་ཟེར་ན་ད་ང་རང་ཚོ་གི་ཅིག་སྐུ་མདུན་གྱི་སྐུ་མདུན་ལ་སྙན་སེང་ཞུ་བ་དང་སྐུ་མདུན་བཀའ་ཕབ་པ་ནང་བཞིན་ཐུན་མོང་གི་མཛད་ཤུགས་དེ་ཡི་ཐུགས་རྗེ་བཀའ་དྲིན་རེད། དེ་ནས་རེད་རེད། ནི་མ་འོངས་པའང་དེ་ནང་བཞིན་ཅིག་ཡོང་ཟེར་ཡ་གི་གཙོ་བོ་ཕ་མ་ཚོ་ལ་རེ་བ་བཅོལ་ཡ་ཡང་ནི་ང་ཚོ་ཚང་མའི་ཐོག་ནས་ནུས་པ་མཉམ་སྤུངས་ཀྱི་བོད་མི་རིགས་ལ་རྒྱ་དེ་འདྲ་ཡིན་ཙང་མུ་མཐུད་ཡོད་པའི་ང་རང་ངོས་ནས་ཡིད་ཆེས་ཡོད། དེ་ནས་དམིགས་བསལ་གྱི་དེ་རིང་དེ་བྱས་ནས་སྐུ་མདུན་ལ་དེ་རིང་འདིར་ཕེབས་ཏེ་སྙན་སེང་ཞུ་ཡ་གཅིག་ལ། ད་ད་ལན་འདི་ནང་ལ་ཕྲུ་གུ་150་60་ཅིག་ཆགས་འགྲོ་གི་ཡོད། དེ་ནས་དེའི་ནང་ལ་ད་ལྟ་ད་ལོ་གཉིས་ལྷག་ཙམ་འགྲོ་དེ་ཆགས་ཡོང་གི་འདུག་ དེ་ད་བོད་ཡིག་དང་བོད་སྐད་དེ་ཚོ་དེ་དངོས་གནས་དྲང་གནས་ད་ག་ཅིག་ངས་ཅིག་ད་ང་སློབ་གྲྭ་འདི་ནང་ཅིག་ཞབས་ཕྱི་ནང་ཞུགས་ཅིག་ཁ་ཡ་ཅིག་ཡ་རྩ་ནས་མེད། ད་ལ་ཁྲིམས་ཀྱི་ཡར་རྒྱས་ཡག་པོ་འགྲོ་གི་འདུག་འོ་དེ་བྱས་ཏེ་དེ་ནས་དེའི་ནང་ལ་དམིགས་བསལ་གྱི་འདི་ནང་ལ་ང་ཚོ་ད་ལས་བྱེད་དང་ག་རེ་བཞག་ཐུབ་ས་སོང་ལ་ཅི་འདུག་བཤད་པ་ཡིན་ན། ཡིག་གཟུགས་དཔེ་མ་སྲིད་པའི་ཡག་པོ་ཕྲུ་གུ་ཁ་ཤས་ཅིག་ཕྲུ་གུ་ཤིང་ལ་ཅིག་ངོས་འཛིན་གྲྭ་ནང་ལ་འདུག་འོ་དེ་ཚོ་དེ་ནས་རེ་བ་བྱས་ང་རང་ངོས་ནས་དེ་ནས་བོད་ཡིག་དམིགས་བསལ་གྱི་དབུ་ཅན་དང་དབུ་མེད་དེ་ཚོ་འབྲི་ས་གི་མྱུ་གུ་ལྔ་བཞག་ཡོད། དེ་ནང་གི་གཅིག་གི་ཕྲུ་གུ་ཚོ་ང་རང་ངོས་ནས་རྒྱབ་སྐྱོར་དེ་འདྲ་དང་ཐུགས་རྗེ་ཆེ་བྱས་ཡིན། དེ་ནས་དེ་ནང་ལ་ཡང་མ་འོངས་པ་ལ་དེ་ནས་སྐུ་ངོ་ལགས་ཀྱི་ཟིན་ཤོག་དང་སློབ་གྲྭ་ཐུན་མོང་དང་ཅིག་ང་ཚོ་ཡར་རྒྱས་ཟེར་ནས་མཐའ་མེད་ཡིན་ཙང་ཐུན་མོང་སྔོན་འགྲོ་དང་ཡང་དེ་ཚོའི་ཐོག་ལ་ལས་བྱེད་བྱ་ཡག་ཅིག་དང་འགྲན་བསྡུར་བྱེད་ཡག་ལ་སོགས་པ་དང་ཅིག་དེ་ཚོ་ཕར་ཚུར་ག་ལེ་བྱེད་དགོས་འདུག་གང་ལྟར་དེ་ནས་ཀྱང་སྐུ་ངོ་ལགས་དེ་སྔ་ནང་ལ་དེ་ཟིན་ཤོག་མང་པོ་དེ་ནས་ཀྱང་ཕེབས་སོང་། སྤྱིར་བཏང་ཕྱག་ལས་མང་པོ་རེད། དེ་ནས་ཡང་དེ་ཡང་དེ་ཚོ་ལ་སློབ་གྲྭ་འདིའི་ནང་ལ་ཟིན་ཤོག་ཕེབས་ཡག་ཅིག་དང་ཅིག་དེ་ནས་སློབ་གྲྭ་དེའི་ཐོག་ལ་བཀའ་སློབ་ལམ་སྟོན་ཕེབས་ཡག་ཅིག་དེ་ཡང་དེ་བྱུང་ཐུབ་ཡག་དེ་ནས་ང་ཚོ་ཡིན་ནས་མོ་དེ་ལ་འབོད་སྐུལ་ཅིག་ཡིན། དེ་ནས་མ་ཚད་ངེད་ཀྱི་ད་ལྟ་ངའི་འཛིན་གྲྭ་ཕྲུ་གུ་ནང་བཞིན་འདིར་རྒན་པ་མང་པོ་ཆགས་ཏེ་རེད། སྐུ་ངོ་ལགས་དེ་བལྟས་པ་ན་ཕལ་ཆེར་པ་ན་ཕྲུ་གུ་ཚོ་ལོ་10་ཡར་རྒན་ཚང་མའི་ནང་མང་པོ་ཆགས་ཡོད། ད་ཁོ་ཚོ་ཕལ་ཆེར་མ་ན་ལོ་2་དེ་འདྲ་ཅིག་རེད་མ་གཏོགས་དཀའ་ལས་ཁག་པོ་ཆགས་ཡ་ཅིག་རེད། ལོ་ཚད་དང་དུས་ཚོད་མང་པོ་ཅིག་འགོར། ནི་ད་ལྟ་ནང་དུ་གཙོ་བོ་ང་ཚོ་ག་རེ་བྱས་ན་ལེགས་བཤད་ལྗོན་དབང་དང་འབྲེལ་ནས་ཀྱི་གང་བཟུང་དང་གང་ཆེད་དང་འབྲེལ་ནས་ཀྱི་ཏང་ཡོན་འདྲ་བོ་ཅིག་དང་ཅིག་དེ་ཚོ་དབྱིན་ཡིག་སྦྱོང་བརྡར་དེ་ཚོ་ངོ་དེ་ནས་ཤུགས་རྒྱག་ཡ་ཅིག་དང་ཅིག་ལོ་རྗེས་མར་དེ་ནས་སུམ་ཅུ་པ་དེ་ཁྲིད་ཐུབ་ཡ་ཅིག་ནི་ལོ་2་ཀྱི་ནང་ཚུད་ལ་ད་ཅིག་ཕལ་ཆེར་མ་ན་ཁོ་རང་ཚོ་ཨོ་ཙི་ད་རང་སྤྲད་རོགས་བྱས་པ་ཡོད་ཟེར་ན་བོད་ཡིག་མ་རྩ་ཡར་རྒྱས་གཏོང་ཡ་ཅིག་ཆགས་ཐུབ་ཀྱི་རེད་བསམ་པ་རང་ཅིག་དེ་ཅིག་ང་ཚོ་གི་དབང་ཡོད་ཅིག་ཡིན། དེ་ཡིན་དེ་ཅིག་ཤེས་རིག་གཞན་དང་གཞན་དབྱིན་ཇི་རེད། དེ་ནང་གི་ཅིག་གི་རོལ་དབྱངས་རེད། དེ་ནི་ངས་ནི་གི་བོད་ཡིག་འོ་མ་འོ་མ་འཛིན་གྲྭ་དེ་ཚོ་ནང་བཞིན་ང་ཚོ་གང་ལྟར་དེ་རིགས་ཅིག་གི་མ་འོངས་པ་ཁོ་རང་ཚོ་གི་དོ་སྣང་སྤྲད་རོགས་བྱས་པ་ཡིན་ཟེར་ན་སློབ་གྲྭ་དེ་ནང་ལ་ཡ་ཅིག་དོན་འོང་དུས་ལོ་ད་མི་ཚང་མ་དེ་ཡོང་མ་ཐུབ་ཟེར་ན་50་15་ཙམ་པར་རུ་ཅིག་ལྟ་ཅིག་ཡོང་ན་ག་ཚོད་དེ་སོ་སོའི་ངོས་ནས་ཡར་རྒྱས་བཏང་ན་བཏང་ཐུབ་ཟེར་ཅིག་ང་ཚོས་དེ་རིགས་ཅིག་གི་ད་ཅིག་སོ་སོ་བསམ་ཤེས་ལ་བྱས་ནས་དེ་དུས་བྱས་ཐུབ་རོགས་ལས་འོ་དེ་ཡང་ཅིག་ད་སོ་སོ་ཡ་དེ་གི་དུས་ཚོད་ཀྱི་དེ་ནི་སྙན་སེང་དང་བཞིན་དེ་དེ་འདྲ་གི་ད་དེ་ཐོག་ལ་མ་དེ་ལག་ཁྱེར་དེ་མིང་དེ་ཅི་ལ་མ་ཞུ་ཡོད་དེ་ང་རང་ཚོ་ཤེས་རིག་ལས་ཁུངས་ཁྱབ་ཁོངས་ལག་ཁྱེར་དེ་རེད། སྦ་སེ་སྐུ་ཚབ་དོན་ཁང་གི་ཁྱབ་ཁོངས་ཞང་ཚུའི་ནུས་སྟོབས་ཚོགས་པའི་བོད་ཀྱི་རིག་གཞུང་གཅེས་འཛིན་སློབ་གྲྭ་ཡི་ནང་ཕ་བསྟན་འཛིན་སྣང་བ་ལགས་དང་། མ་ཚེ་རིང་ལགས་གཉིས་ཀྱི་བུ་མོ་བསྟན་འཛིན་དབྱངས་འཛོམས། བསྟན་འཛིན་དབྱངས་འཛོམས་ལགས། འོ་དེ་དེ་ཉིན་དེ་དེ་ལག་ཁྱེར་དེ་ག་རེ་ཆགས་ཡོད་ཟེར་ན་2023ལོར་ཟེར། སློབ་ཕྲུག་ཡོངས་ནས་བོད་ཀྱི་སྐད་ཡིག་དང་ཟེར། གཞས་སྣ་འཁྲབ་གཞུང་གཟུགས་གཞུང་རིག་གནས། ཤེས་སྤྱོད་གཙང་གསུམ་བཅས་ལ་ཟེར། སྦྱངས་འབྲས་ཚད་ལྡན་སོན་པའི་གཟེངས་རྟགས་ཕྱག་འཁྱེར་དུ་ཟེར། བོད་མི་ཡིན་ཟེར་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཟེར། བོད་རྒྱལ་ལོ་2050ལོ་ཟེར། ཕྱི་ལོ་2023ལོ་ཟླ་བ་12པའི་ཚེས་10ལ་ཟེར་བ་དེ་ཡིན། འདི་ཁོང་རྣམ་པ་ང་རང་ཚོ་སློབ་གྲྭ་དང་པོའི་འགོ་ཚུགས་དུས་ཀྱི་ཐོག་མའི་གི་སློབ་ཕྲུག་བུ་མོ་ཅིག་རེད། དེའི་ནང་ནས་ཁོ་ག་རེ་བྱས་པ་ཡིན་ཟེར་ན་ད་ད་ལྟ་བར་དུ་བསྟན་བྱས་ནས་ངའི་འཛིན་གྲྭ་འོག་འགྲོ་ཡོད་རེད། དངོས་གནས་དྲང་གནས་དེ་ཨ་ནི་དེའི་ནང་ལ་བདམས་བསྐོས་བྱས་ཡོང་གི་རེད། དེ་ཡང་མི་རེ་ཟུང་གཅིག་མ་ཡིན་པ་བྱས་ན་ང་རང་ཚོ་ཕ་མ་གི་འཐུས་མི་དང་གཅིག་དེ་ནས་དགེ་རྒན་ཚང་མས་དང་བསྟན་བྱས་ན་མ་འོངས་པ་ལོ་རེ་ལོ་རེ་བསྟན་ཡོང་གི་འདུག་ཨ་ནི་ཕ་མ་ཚོ་ངོས་ལ་མི་གླིང་བུ་ཚོ་ཕྲུ་གུ་ཚོ་སློབ་གསོ་ཡག་པོ་སྟོན་རོགས་གྱིས། ཨ་ནི་གཉིས་པ་དེ་བུ་བྱས། སྦ་སེ་སྐུ་ཚབ་དོན་ཁང་གི་ཁྱབ་ཁོངས་ཞང་ཚེ་ཡི་ནུས་སྟོབས་ཚོགས་པའི་བོད་ཀྱི་རིག་གཞུང་གཅེས་འཛིན་སློབ་གྲྭ་ཡི་ནང་ཕ་བློ་བཟང་རྒྱལ་མཚན་ལགས་དང་ཟེར་མ་ཚེ་དབང་སྒྲོལ་མ་ལགས་གཉིས་ཀྱི་བུ་བསྟན་འཛིན་དོན་གྲུབ་ལགས། བསྟན་འཛིན་དོན་གྲུབ་ལགས་ཀྱིས་ད་ཅི་སློབ་གྲྭ་དང་པོ་ཚོགས་དུས་ཀྱི་སློབ་ཕྲུག་དང་མ་རེད། དེ་དུས་ཚོད་རྒྱུན་རིང་མ་ལོན་གོང་འདིར་སླེབས་ཡོང་འགྲོ་རེད། དེ་ནི་ཁོ་རང་འདྲ་བ་ཞིག་ལ་ཅི་སྤྱི་ཡོངས་ཀྱི་སྟེང་ནས་བྱས་ནས་དེ་སྔ་དེ་འདྲའི་གཙང་ཡིག་གཙང་དེ་རྩིས་བྱང་ཆུབ་ཀྱི་བརྒྱ་ཆ་50། ལྷོ་ཡ་དེ་བརྒྱ་ཆ་48དང་ཚེག་50། གདུང་དེ་98དང་ཚེག་50། ད་ཡང་བསྐྱར་ཨང་གཉིས་པ་དེ་རེད། ད་ཨང་གཉིས་པ་བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན། རེ་ཡ་བརྒྱ་ཆ་50། ལྷོ་ཡ་བརྒྱ་ཆ་48དང་50། གདུང་དེ་བརྒྱ་ཆ་98དང་50། བསྟན་འཛིན་བདེ་ཆེན་གང་ཟེར་འདི་ཕ་མ་སུ་ཡིན་ཡང་གོ་གི་མེད། མ་འོངས་པ་ང་ཚོ་ཐོག་མའི་བཟོ་མ་འོངས་པ་སོན་རྩ་ཡིན་ཙང་མི་རེ་རེ་ནས་དོ་ཁུར་བྱས་ཡིན། ཁོ་བོད་ཡིག་གི་མ་འོངས་པར་བོད་ཡིག་གི་ཡིག་གཟུགས་ཀྱི་དགེ་རྒན་བྱས་ཐོན། ད་ལྟ་ནས་བྱས་ཐོན་ཆགས་ཡོད། ད་ལྟ་ཏིང་ངེ་འཛིན་ཡིག་གཟུགས་ཁ་ཤས་ཀྱི་བཟོ་བཅོས་རྒྱབ་བསྡད་ཡོད། དེའི་སྐོར་ང་རང་གིས་ཤུགས་རྒྱག་གི་ཡིན། མ་འོངས་པ་ང་རང་ཚང་མའི་ངོས་ནས་བློ་གཏད་བཅོལ་ཆོག་ཡ་འདྲ་བོ་ཅིག་གི་ཁོ་ཡིག་གཟུགས་དགེ་རྒན་ཆགས་ཐུབ་ཡ་ཡོད་ར་ལ་ནི་སྤྱི་བཏང་བྲིས་ཐོག་དེ་ཚོ་དམིགས་བསལ་དཔེ་མ་སྲིད་པ་ཡག་པོ་འདུག་ འོ་དེ་འདྲ་རེད། ཡང་དེ་ཚོ་ང་རང་ཚོ་དགའ་དགོས་ཡ་ར་ང་རང་ཚོ་སློབ་ཕྲུག་རྒྱན་རེད། ད་དེ་ཡང་བསྐྱར་ཨང་གཉིས་པའི་གྲས་རེད། ཨོ། ཨང་གཉིས་པ་དྲན་མེད་སྐྱིད་འགྲོ་ས་སུ་ར། རེད། ཡང་བསྐྱར་རེད། ཨང་གཉིས་པ་བསྟན་འཛིན་སྒྲོལ་མ། བསྟན་འཛིན་སྒྲོལ་མ་ཨང་གཉིས་པ། དེའི་བརྒྱ་ཆ་50། ཧོར་ཡའི་བརྒྱ་ཆ་48་དང་ཚེག་50། དུང་ལ་བརྒྱ་ཆ་98་དང་50། བསྟན་འཛིན་སྒྲོལ་མ་ཡིན་ན་ད་ག་རང་རེད། ངའི་དང་པོ་སླེབས་ཁུལ་དེ་ལ་བོད་ཡིག་དེ་ལ་ཞེ་དྲག་ཡོད་མ་རེད། ཡིན་ན་ཡང་གནས་དམིགས་བསལ་ནས་དཔལ་ཁོ་མི་ཚུགས་སུ་ཨ་ནང་གི་དོ་སྣང་སྤྲད་པ་ཡིན་ཙང་། གལ་སྲིད་ངའི་དངོས་གནས་དྲང་གནས་རྒྱུ་ཆ་ཡོད་མི་ཞིག་ཁོ་བྲིས་ཕེབས་ནས་ཆགས་ཡོད་ཟེར་མ་སོང་སྟེ། ཡིན་ནའང་དཔེ་མ་སྲིད་པའི་ཡག་པོ་ཆགས་སོང་། འོ་དེ་ཚོ་ལ་མ་འོངས་པ་ལ་ད་ག་རང་ཤུགས་རྒྱག་རོགས་གྱིས། ཆུ་ཚོད་བྲིས་ནས་ག་རེ་ཟེར་ལོ་གཉིས་མ་གཏོགས་ལོ་དུས་ཚོད་ཡོང་ཐུབ་མ་རེད། ད་ཨང་གསུམ་པ་རེད། ཨང་གསུམ་པ་དེ་ལ་བསྟན་འཛིན་བཟང་མོ། བསྟན་འཛིན་བཟང་མོ། བསྟན་འཛིན་བཟང་མོ་བྲིས་ནས་བརྒྱ་ཆ་50། ཧོར་ཡའི་བརྒྱ་ཆ་90་རེད། 46་དང་ཚེག་50། དུང་ལ་བརྒྱ་ཆ་96་དང་ཚེག་50། འོ་དེ་རེད། ཁོ་ཡང་ད་ནས་དེ་རེད། བྱང་ཆུབ་ཏུ་ཁོ་གཉིས་གཉིས་དང་པོ་ལས་ཀྱི་དབྱིན་ཇིའི་བྲིས་མ་ཤེས་པ་ད་ནས་ཡག་པོ་ཆགས་ཟིན་ནས་གོང་ཕྱིན་དེ་རེད། འོ་དེ་ཚོ་དེ་འོ་དེ་དངོས་གནས་དྲང་གནས་ང་ཚོ་ལོ་རེ་ནས་ཡག་པོ་ཆགས་ཐུབ་ཡོད་རེད་འདུག་ཨ་ནི་དེའི་ནང་ནས་ད་ལོ་འདི་ནང་ལ་ཅིག་ཚར་རེ་གཉིས་ཙམ་ང་རང་ནས་སྤོང་མི་འདུག་དེ་ཚོ་མ་འོངས་པར་ཤུགས་རྒྱག་རོགས་ཅེས་ཞུ་ཡ་ཡིན། ད་མང་པོ་ཞུ་མ་དགོས་པ་དང་ནི། དེ་འོག་ནས་འདི་གའི་ཀརྨ་ལགས་ཨོ་རྒྱན་དཀོན་མཆོག་དེ་ནས་ཅིག་ཨང་ཀི་བོ་ལི་ཅིག་བཞག་ཐུབ་ཡོད། ཡ་ཡ། འཛིན་གྲྭ་ཨང་དང་པོ་ནས་གཉིས་པ་བཅུ། ཨང་གསུམ་པ་གཉིས་ཡོད། ཨང་དང་པོ་དེ་བསྟན་འཛིན་རྣམ་རྒྱལ་ཡ་ད། ཡང་ན་ཨང་དང་པོ་གཉིས་པ་དེ་བསྟན་འཛིན་མེ་ཏོག་ཀ་པ། ཨང་གཉིས་པ་དེ་བསྟན་འཛིན་མཆོག་ལྡན། བརྒྱ་ཆ་86། ཨང་གསུམ་པ་དེ་བདེ་སྐྱིད་དབྱངས་འཛོམས། བརྒྱ་ཆ་85། ཨང་གསུམ་པ་གཉིས་པ་དེ་བརྒྱ་ཆ་85། ཚང་མ་བྲིས་ཡ་རེད། ང་ཚང་མ་ཀློག་ཡ་ཡོད་རེད། ང་འདིར་ང་ཚོ་ཀློག་ཡ་ཡོད་རེད། ཚང་མ་ཀློག་ཡ་ཡོད་རེད། ཡ། ད་བརྒྱ་ཆ་97་རེད་ཤག་བསྟན་འཛིན་རང་བཙན། ཨང་གཉིས་པ་དེ་བསྟན་འཛིན་ཀུན་གསལ་རེད་ཤག་བསྟན་འཛིན་ཀུན་གསལ། གསུམ་པ་དེ་པད་མ་མཚོ་མོ་རེད་ཤག་པད་མ་མཚོ་མོ། པད་མ་མཚོ་མོ། འོ་དེ་དེ་ཨ་ནི། དགེ་བཤེས་ལགས། ངས་དེ་སྐད་ཆ་ཚིག་ཁ་ཤས་ཤིག་ཞུ་བ་དེ་རྒན་པ་དེ་ཚོ་གིས་ཁོང་ཅི་ཚོ་དེ་ངས་མར་སླེབས་སོང་ན། ང་ཚོ་དངོས་གནས་དགེ་རྒན་གྱི་དེ་བསྟན་ཡོད་པ་རེད། དེ་ཚོ་ད་དེ་ངའི་རེ་བ་ནི་ཕ་མ་ཚོ་དེ་ཡིན་གཅིག་གཅིག་ལ་ཡིན་མདོག་ཁ་པོ་རེད། དེ་ཚོ་ད་ཕྲུ་གུ་རྒན་པ་ད་ལྟ་དགེ་བཤེས་ལགས་འཛིན་གྲྭ་བཞི་པ་འགྲོ་གི་རེད། ད་ལྟ་བསླབ་བྱ་ཡིན་ད་སློབ་དེབ་བྱ་བ་རེད། ཨ་ནི་མ་འོངས་པ་ལ་ང་ཚོ་འཛིན་གྲྭ་གི་འགྲོ་སྟངས་དང་སློབ་དེབ་ག་རེ་བསླབ་དགོས། ང་ཚོ་དེ་རྗེས་ལ་ལོ་སྐོར་ཡིན་གཅིག་ད་ལྟ་འཛིན་གྲྭ་བརྒྱ་ཆ་ལ་དཔག་པའི་གི་ཨ་ནི་སྒྲིག་གཞི་ཅིག་བཟོ་གི་རེད། དེ་ཅིག་བཟོ་གི་རེད། དེ་རེ་བ་ཞིག་ཡིན། དེ་མ་གཏོགས་དམིགས་བསལ་ཞིག་ཡོད་ཀྱི་མ་རེད། སློབ་ཕྲུག་ཚང་མ་ལ་བཀའ་དྲིན་ཆེ། མུ་མཐུད་ནས་ད་ལྟ་ནང་བཞིན་བརྒྱ་ཆ་ལས་མཐོ་བ་བྱེད་རོགས་གྱིས། ཡི་གེ་ལ་ང་ཚོ་ང་རྒྱལ་བྱེད་དགོས་རེད། མི་དགེ་ཡི་རིགས་ལ་ང་རྒྱལ་རྩ་བ་ནས་བྱེད་ཉན་མ་རེད། ཡི་གེ་སྐོར་ལ་ང་རྒྱལ་བྱེད་ཀྱི་རང་ཧམ་པ་ཚ་བ་རེད། སྙོན་འཇུག་བྱེད་དགོས་མ་རེད། དཀོན་མཆོག་སྐོར་ལ་ག་རེ་བྱས་ན་ཧམ་པ་ཚ་གི་ང་ཚོ་དགའ་བསུ་ཡོད་མེད་དེ་ལ་ངོ་རྒོལ་རྩ་བ་ཉིད་ནས་མེད། དཀོན་མཆོག་བསྟན་པ་ལ་ཁྱོད་རང་ཧམ་པ་ཚ། ང་ཚོ་དགེ་རྒན་ལ་ཡིན་ན་ཡང་ག་རེ་ལབ་ན་ལབ་ཤིག་དཀོན་མཆོག་བསྟན་པ་ལ་དེ་ང་ཡོད་དགའ་བསུ་ཡོད་མེད་དེ་ལ་རྩ་བ་ཉིད་ནས་ངོ་རྒོལ་མེད་པ་ཞུ་ཡས་ད་ཀུན་ཚེ་ཡིན་ན། ཨ་ནི་བཀའ་དྲིན་ཆེ། ཨ་ནི་དམིགས་བསལ་ལོ་སོང་བ་དེ་སྐྱེས་ལ་དོ། རྒན་ལགས་རེ་དམིགས་བསལ་ལོ་ཐག་རིང་པོ་ནས་ཕེབས་དང་ང་ཚོ་ལ་ལྟ་འདི་ལ་རྒྱབ་སྐྱོར་བཟོ་ཡས་ཆེད། ག་རེ་བྱས་རེད་ཟེར་ན་ང་ཚོ་མི་རེ་རེའི་ངོས་ནས་ད་ནི་ཡོང་རྒྱུ་མ་རེད། ང་ཚོ་བོད་མི་རིགས་ཀྱི་ཤེས་ཡོན་དང་རིག་གནས་དེ་གལ་ཆེན་པོ་ཡིན་ཙང་ཡུན་རིང་པོ་གནས་དགོས་ཙང་དེ་ལ་བརྟེན་ནས་ཡོང་ཡིན་ཙང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། གོ་སྐབས་དེ་སྤྲད་དགོས། སེ་ར་མིང་ཤུགས་ཆགས་ཚེ་ལ་དང་། རྒྱ་རྒྱ། བསྟན་འཛིན་ལྷ་མོ་ཤུགས་ཆགས་ཚེ་ལ་དང་། ཨོ་ཐེ་ཐེ། ཐེ་ཐེ་བ། རྣམ་སྲས། ཨ་ལོ་ལགས་ཀྱིས་སུ་འདི་ཟ་བ་དེ་ལ་ཀུན་གྱི་ནང་ཡོད་པའི་དགེ་རྒན་ཕ་མ་བུ་ཕྲུག་ཡོངས་རྫོགས་ཀྱི་ཚབ་བྱས་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་བ་ཡིན།